ཨོ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། རྣམ་པ་ཚང་མ་བཀྲ་ཤིས་བདེ་ལེགས། ཨོ་ད་དེ་རྣམ་པ་ཚོ་ངས་དེ་རྣམ་པ་ཚོ་ལ་ཐད་གཏོང་ཁྱུག་ཅིག་ལ་ཐད་གཏོང་བཏང་ན་བསམ་སོང་། ད་རིང་ནང་ཆེན་25གི་མཚན་ཚོགས་དང་འབྲེལ་བའི་ཐོག་ནས། ད་ལྟ་ནིའུ་ཡོག་ས་གནས་ལ་ནང་ཆེན་25གི་མཚན་ཚོགས་དང་འབྲེལ་བའི་རྣམ་པ་ཚོ་ཁྱུག་ཐད་གཏོང་ཕུལ་བཞག་ཡོད། ད་ཅི་གོང་དུ་ཐད་གཏོང་ཅིག་ཕྱིན་ཏེ་ཡིན་ནས་དྲ་རྒྱ་ཡག་པོ་མི་འདུག་ད་ལྟ་ཚོགས་ཁང་འདི་ནང་ལོགས་ལ་ཕོན་གྱི་ལེན་འདི་ཡག་པོ་མི་འདུག་ཨོ་འདི་བྱས་ནས་འདི་བྱེད་ཐུབ་མ་སོང་། ཡག་པོ་བྱུང་མ་སོང་། འདི་ལ་རྣམ་པ་ཚོ་ཚང་མ་ལ་དགོངས་སེལ་ཞུ་ཡ་ཡིན། ཨོ་ད་ལྟ་བསྐྱར་དུ་རྣམ་པ་ཚོ་ལ་ཁྱུག་ཞིག་ཐད་གཏོང་ལ་སྐར་མ་ཁ་ཤས་ཤིག་བཤད་ན་བསམ་སོང་། སྐད་ཡག་པོ་གོ་གི་འདུག་སྐད་ཡག་པོ་གོ་གི་འདུག་ཧ་ལོ། ད་ཅི་སྐད་ཡག་པོ་གོ་གི་མི་འདུག་ལ། ད་ལྟ་སྐད་ཡག་པོ་གོ་གི་འདུག་ཨོ་ནའོ་ཨོ་ཁེ། ཡ་ཡ་ད་དུས་ཚོད་ཞེ་དྲག་མ་འགོར་བའི་ཐོག་ནས་རྣམ་པ་ཚོ་ལ་ཨོ། འདི་ད་ལྟ་ང་ཉིད་ཀྱི་ཐད་གཏོང་འདི་དམིགས་བསལ་མཁྱེན་རྟོགས་རང་ཆེད་དུ་ཡིན། ནིའུ་ཡོག་དམིགས་བསལ་གྱི་ནིའུ་ཡོག་བཞུགས་མཁན་མི་མང་ཚོ་གི་མཁྱེན་རྟོགས་རང་ཆེད་དུ། ནིའུ་ཡོག་བཞུགས་མཁན་མི་མང་ཚོ་གི་མཁྱེན་རྟོགས་རང་ཆེད་དུ་ཞུ་གི་ཡོད་ཞུ་ཡ་ཡིན། ཨ་ནི་སྐད་ཡག་པོ་གོ་གི་འདུག་ཨ། ད་ད་རིང་གི་མཚན་ཚོགས་དེ་ད་ཡིན་ངས་གོང་དུ་པར་བཏོན་པ་ནང་བཞིན་རེད། འོ་དེ་ཕྱི་རྒྱལ་གྱི་ཚོགས་ཁང་ཅིག་ལ་ང་རང་ཚོ་ད་ལྟ་ནང་ཆེན་25གི་མཚན་ཚོགས་དེ་ཚུགས་པའི་གནས་སྟངས་ཅིག་ཆགས་པ་རེད། ཐོག་མའི་འཆར་གཞི་ལ་ཁོ་རང་ཚོ་གི་མཚན་ཚོགས་འདི་ཨ་ནི་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་ཁང་ལ་འདུག་བོད་རིགས་སྤྱི་མཐུན་ཚོགས་པའི་གི་ཚོགས་ཁང་ལ་འདུག་གོ་སྒྲིག་ཞུས་ཡོད་རེད། ཡིན་པ་ཡིན་ན་ད་སྐབས་18པའི་བོད་རིགས་སྤྱི་མཐུན་ཚོགས་པའི་རྒྱུན་ལས་ཀྱིས་ཨ་ནི་ཕྱོགས་ལྷུང་གི་ཐག་གཅོད་དང་དེ་རྐྱེན་བྱས་བྱས་ཨ་ནི་མི་མང་ས་གནས་མི་མང་མང་པོ་ཅིག་ལ་བློ་ཕམ་བྱུང་ཡས་དང་ཁོ་རང་ཚོ་གི་ཐག་གཅོད་འདི་གི་ཐོག་ནས་ཨ་ནི་ང་རང་ཚོ་སྤྱི་ཁང་གི་གནས་སྟངས་མང་པོ་ཅིག་གི་ཐོག་ནས་ཨ་ནི་ཁོ་རང་ཚོ་གི་འགན་མ་འཁྱེར་བའི་རྣམ་པ་མཐོང་བ་ཐོག་ནས་ཨ་ནི་ང་རང་ཚོ་གི་ད་ལྟ་གི་མཚན་ཚོགས་འདི་འདུག་ཕྱི་བོད་རིགས་སྤྱི་མཐུན་ཚོགས་པ་ཚོགས་ཁང་ནས་ཚུར་ཕྱིར་བསྡུ་བྱས་རྗེས་ཨ་ནི་འདི་ལ་ཕྱི་རྒྱལ་གྱི་ཚོགས་ཁང་ཅིག་ལ་འདུག་གོ་སྒྲིག་ཞུ་དགོས་པའི་གནས་སྟངས་འདུག་ཆགས་བསྡད་ཡོད་རེད་ཞུ་ཡ་ཡིན། ད་འདི་མི་མང་གིས་མཁྱེན་དགོས་གང་ཟེར་ན་ད་ལྟའི་སྐབས་18ཀྱི་བོད་རིགས་སྤྱི་མཐུན་ཚོགས་པའི་གི་བུད་མེད་ཚོགས་པ་དང་འབྲེལ་བའི་ཐག་གཅོད་བྱེད་བཞག་པ་འདི་ལ་ཨ་ནི་ས་གནས་མི་མང་མང་པོ་ཅིག་ལ་འདི་ལ་མོས་མཐུན་མེད་པ་དང་། འདི་གི་ཐག་གཅོད་འདི་ཨ་ནི་དམིགས་བསལ་གྱི་ཕྱོགས་ལྷུང་གི་ཐག་གཅོད་འདི་ཡིན་པ་མ་ཚད། ཨ་ནི་བོད་རིགས་སྤྱི་མཐུན་ཚོགས་པའི་གི་ས་གནས་མི་མང་དང་སྤྱི་ཁང་གང་ལ་ཡང་ཁེ་ཕན་མེད་པའི་ཐག་གཅོད་ཅིག་གང་ཅི་སྐབས་18པའི་རྒྱུན་ལས་ཁོ་རང་ཚོ་རང་གི་རང་སྣང་གང་དྲན་གྱི་ཐག་གཅོད་བྱེད་ཆོག་ཅིག་ཆགས་བསྡད་ཀྱི་ཡོད་རེད། འདི་ཡིན་དུས་མི་མང་མང་པོ་ཅིག་ལ་འདོད་པ་མེད་པ་ཡིན་དུས་ག་ན། འདི་དང་འདི་འདྲ་བའི་གི་ཐག་གཅོད་མང་པོ་ཅིག་ཚོགས་ཁང་གཡས་བཞག་མང་པོ་ཅིག་ཕྱིར་བསྡུ་བྱས་ཀྱི་གནས་སྟངས་འདུག་ཆགས་པ་ཡིན་པ་ཡིན་ན། གྱོང་འདི་སུ་ལ་རག་གི་ཡོད་རེད་ལབ་ན་ད་སྤྱི་ཁང་ལ་རག་གི་ཡོད་རེད་བ། དེ་ཡིན་དུས་ང་རང་ཚོ་གི་སྤྱི་ཁང་ལ་རྒྱུན་ལས་གདམ་དགོས་གཙོ་བོ་འདི། རྒྱུན་ལས་འདི་ཚོ་གི་ལས་འགན་གཙོ་བོ་འདི་སྤྱི་ཁང་སྲུང་སྐྱོབ་བྱེད་དང་ནིའུ་ཡོག་ས་གནས་མི་མང་སྲུང་སྐྱོབ་བྱེད་ཀྱི་འགན་འདི་ཁོ་རང་ཚོ་ལ་ཆགས་བསྡད་ཡོད་རེད། དངོས་གནས་བྱས་པ་ཡིན་ན། ཡིན་པ་ཡིན་ན་ད་ད་ལྟ་ཁོ་རང་ཚོ་གི་ལས་ཀ་བྱེད་སྟངས་འདི་ལ་བལྟས་བྱས་ད་ག་ཚོད་ཚོགས་ཁང་ལ་དཀའ་ངལ་འཕྲད་ཀྱི་གནས་སྟངས་ཤིག་ཆགས་ཡོང་གི་ཡོད་དུས་མི་མང་ཚོ་གིས་འདི་ཚང་མ་མཁྱེན་དགོས་དེ་དཔེ་གལ་ཆེན་པོ་ཡོད་རེད། མ་འོངས་པ་འདི་དང་འདི་འདྲ་བའི་གི་ཚོགས་ཁང་ཕྱི་ལོགས་ཚོགས་ཁང་མང་པོ་ཞིག་སླེབས་ཡོང་དུས་ཙམ་པ་ལ་ཡང་མི་མང་ཚོ་གིས་དངོས་གནས་ཚོགས་ཁང་ཕྱི་ལོགས་གཡར་མཁན་ལ་ཡ་ལ་མ་སྤྲད་པའི་ཐོག་ནས་འདི་ནོར་འཁྲུལ་ཚང་མ་ད་ལྟའི་སྐབས་18པའི་རྒྱུན་ལས་ཀྱི་ནོར་འཁྲུལ་ཡིན་པ་འདི་མཁྱེན་དགོས་འདི་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་གལ་སྲིད་ཁོ་རང་ཚོ་གིས་ད་ལྟ་གི་ཐག་གཅོད་བྱས་བཞག་པ་འདི་ཕྱིར་བསྡུ་བྱས་པ་ཡིན་པ་ཡིན་ན། ད་ལྟའི་དཀའ་ངལ་འདི་མུ་མཐུད་ནས་འདི་ནས་ཡོང་ངེས་མེད་པ་ཅིག་ཆགས་བསྡད་ཀྱི་ཡོད་རེད། འདི་ང་རང་ཚོ་ཚང་མས་ཀྱི་མི་མང་ཚང་མས་ཀྱི་ཀླད་པ་ལ་འདི་ངེས་པར་དུ་བླུག་དགོས་ཀྱི་རེད་བསམ་གྱི་འདུག་དེ་འདྲས་ཅིག་མ་གནང་བ་ཡིན་པ་ཡིན་ན། ཨ་ནི་ང་རང་ཚོ་ནང་ཁུལ་མི་མང་ནང་ཁུལ་མ་མཐུན་པ་བྱས་ཚར་ཡ་གི་མ་གཏོགས་མགོ་ལ་བསྡད་མཁན་ཚོ་གི་སོ་སོ་གི་རང་སྣང་རྐུབ་བཀྱག་སྒང་སླེབས་ཚར་དུས་རང་སྣང་གང་འདྲ་བྱས་ཀྱི་གནས་སྟངས་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་དུས་རྣམ་པ་ཚོ་ཚང་མས་ཀྱི་ཨ་ནི་མཁྱེན་པ་གནང་རོགས་གནང་ཞེས་ཞུ་ཡ་ཡིན། ད་འདི་ལ་ནིའུ་ཡོག་ལ་ད་ད་ལྟའི་སྐབས་18པའི་རྒྱུན་ལས་ཀྱི་ཕྱག་ལས་གནང་སྟངས་འདི་གི་ཐོག་ནས་ཨ་ནི་མང་པོ་ཅིག་མི་མང་མང་པོ་ཅིག་ལ་སེམས་ཚོར་བྱུང་ཡོད་རེད། དམིགས་བསལ་གྱི་ད་ག་ལབ་དགོས་རེད། བོད་རིགས་སྤྱི་མཐུན་ཚོགས་པ་ལ་དེ་སྔ་ནས་བྱུང་མ་མྱོང་བའི་གི་ད་གནས་སྟངས་དཀའ་ངལ་ཅིག་འདུག་འཕྲད་བསྡད་ཀྱི་ཡོད་རེད། འདི་འཕྲད་དེ་ཆ་ཚང་ལོ་ཨ་ནི་སྐབས་18ཀྱི་རྒྱུན་ལས་ཀྱིས་བཟོས་བཞག་པ་དེ་ཆགས་བསྡད་ཀྱི་ཡོད་རེད། ད་ཁོ་རང་ཚོ་གི་དངོས་གནས་སྤྱི་པ་རང་ལ་བསམ་བློ་བཏང་བྱས་སྤྱི་ཁང་ལ་བསམ་བློ་བཏང་བྱས་ད་ལྟའི་ཁོ་རང་ཚོ་ཐག་གཅོད་བྱེད་བྱ་བ་དེ་ཕྱིར་བསྡུ་བྱེད་ཐུབ་པ་ཡིན་པ་ཡིན་ན། ཨ་ནི་ཡག་པོ་ཡོད་རེད་བསམ་གྱི་འདུག་སོ་སོའི་ངོས་ནས་ད་ག་རང་བྱེད་རོགས་བྱེད་ན་བསམ་པའི་གི་རེ་བ་ཅིག་བྱེད་བསྡད་ཀྱི་ཡོད་ཞུ་ཡ་ཡིན། གལ་སྲིད་འདི་མ་གནང་བ་ཡིན་པ་ཡིན་ན་མི་མང་ངོས་ནས་དངོས་གནས་ཁོ་རང་འདི་དང་འདི་འདྲ་བའི་གི་ལས་འགུལ་མང་པོ་ཅིག་སྤེལ་ཡོང་དུས་ཙམ་པ་ལ་མཐའ་མ་དེ་གྱོང་འདི་སྤྱི་པ་ལ་རག་གི་ཡོད་པ་འདི་མཁྱེན་དགོས་དཔེ་གལ་ཆེན་པོ་རེད་འོ་འདི་ཞུ་ཡ་ཡིན། འདི་ཡིན་དུས་ཚང་མས་ལོག་གི་ཨ་ནི་མི་མང་ཚང་མས་ལོག་གི་མཁྱེན་དགོས་གལ་ཆེན་པོ་རེད། ད་རིང་སོ་སོ་ཡིན་པ་ཡིན་ནའི་འདི་ཐད་གཏོང་བྱས་ཏེ་མང་པོ་ཅིག་གིས་མཁྱེན་གྱི་ཡོད་ཀྱི་མ་རེད། ད་རིང་མཚན་ཚོགས་ཚུགས་ཡོད་དམ་མེད། སྤྱི་ཁང་ལ་ཁང་པ་གཡར་རྒྱུ་དེ་ཆུ་ཚོད་ཅི་ཡོད་དམ་མེད། དེ་ཚང་མ་མཁྱེན་དགོས་གལ་ཆེན་པོ་རེད། ད་ང་ཚོ་གི་དུས་ཚོད་རྣམ་པ་ཀུན་ཏུ་གནས་ཚུལ་ག་རེ་བྱུང་གི་ཡོད་ནས་ཐད་གཏོང་ནས་འདུག་ཚུར་ཡོང་གི་ཡིན། མི་མང་ཚོ་གི་འཇིག་རྟེན་ད་ག་སེ་གི་ད་སྤྱི་ཁང་ལ་གྱོང་ག་ཚོད་རག་གི་ཡོད་མེད་དེ་རྣམ་པ་ཚོ་གི་སྐབས་18་པའི་རྒྱུན་ལས་ཀྱི་ཐག་གཅོད་བྱས་པའི་བརྒྱུད་རིམ་སྟེང་དུ་གྱོང་ག་ཚོད་རག་གི་ཡོད་དེ་ད་མང་མང་མཁྱེན་དགོས་གལ་ཆེན་པོ་ཆགས་ཀྱི་ཡོད་རེད། དེ་ཡིན་དུས་རྣམ་པ་ཚོ་ཚང་མས་ཀྱི་དེ་ཚོའི་ཐོག་ལ་དོ་སྣང་གནང་རོགས་གནང་ཞུ་ཡ་ཡིན། འདི་རྗེས་ལ་ད་ལྟ་གསང་སྔགས་ཀྱི་ཨ་ནི་ཁོ་རང་གི་དགོངས་ཚུལ་གསུང་གནང་གི་རེད། ཚང་མ་གཅིག་བཞུགས་གནང་། སྐད་ཡག་པོ་གོ་གི་འདུག་རྣམ་པ་ཚོ། སྐད་ཡག་པོ་གོ་གི་འདུག་པས། སྐད་ཡག་པོ་གོ་གི་འདུག་པས་རྣམ་པ་ཚོ། འོ་ཡ། ད་ད་གཟོད་རྩ་བའི་ཆ་ནས་གོང་ནས་ཚེ་བརྟན་ལགས་ཀྱིས་ཞུས་པ་ནང་བཞིན་རེད། ཨ་ནི་དེ་ཡིན་དུས་ད་དེ་རིང་འདི་ལ་ནང་ཆེན་25་རོ། ཁ་སང་སྔོན་མ་ཨ་ནི་མཚན་ཚོགས་གོ་ཚོགས་ཡ་དེ་ང་ཚོ་ཕུན་ཚོགས་སྡེ་བཞིའི་སྐྱོ་ཁང་ནང་ལ་གཏན་འཁེལ་བ་ཞིག་ཆགས་པ་རེད། དེ་ཡིན་དུས་ད་ནིའུ་ཡོག་དང་ནིའུ་ཇར་སི་བོད་རིགས་སྤྱི་མཐུན་ཚོགས་པའི་སྐབས་18་པ་གི་ཆང་ལུང་གི་ཐག་གཅོད་ཅིག་བྱས་དུས་ཨ་ནི་དེ་ལ་ད་རང་ཤུགས་ཀྱི་མི་མང་གི་དེ་མ་འདྲེས་བ་དང་ཨ་ནི་དེ་ལ་མ་འདྲེས་བ་ཅི་ལྟར་ཤུགས་ཆེན་པོ་ཞིག་ཆགས་བསྡད་རེད། དེ་ཡིན་དུས་དེ་ནང་ཆེན་25་གི་བོད་རིགས་སྤྱི་མཐུན་ཚོགས་པ་སྐྱོ་ཁང་ལས་མ་མཚན་ཐེངས་རྒྱག་ནས། ད་དེ་རིང་འདི་ལ་ཁོ་ལ་དེ་ལབ་པ་རེད། ཨ་ནི་དེ་རིང་སྤྱི་ཚོགས་མི་མང་པོ་ཞིག་ཕེབས་ཤག་ཡིན་ན་ད་དེ་རིང་འདི་ཁོ་རང་ཚོ་གི་སྐྱོ་ཁང་གི་ད་ལྟ་འདི་རེད་ཤག་ག་རེ་ཟེར། ང་ཚོ་སྐྱོ་ཁང་ཁ་བྱང་བྱས་རོ། འདི་ད་ག་རང་ནང་ཆེན་25་དཔང་རྟགས་འདྲ་བོ་རེད་ཟེར་རོ། ཡིན་ན་ད་དེ་རིང་ང་ཚོ་ག་རེ་རེད་ཟེར་ན་ཨ་ནི་སྐྱོ་ཁང་དེ་སྟོང་པ་ལྷག་བསྡད་ཤག་དེ་རིང་རོ། དེ་རིང་མཚན་ཚོགས་མི་འགྲོ་ཉིན་བཙུགས་ཉིན་མི་འདུག་ཧོལ་སྟོང་པ་ལྷག་ཤག་དེ་ནི་ང་ད་ལྟ་པར་ཊི་ཚོགས་དུས་ང་སྐྱོ་ཁང་ལ་འགྲོ་ཡིན་པ། འོ་དེ་ཕྱིར་དེ་ནི་ངས་འདི་འོས་སྤྲོད་ཅིག་རྒྱག་ཡིན་རོ། སྐྱོ་ཁང་རྦད་དེ་སྟོང་པ་ལྷག་ཤག་ཨ་ནི་དེ་རིང་ནག་པོ་ནག་ཅོང་དེ་བཞག་ཡོད་འདུག་རོ། འོ་དེ་ཡིན་དུས་ད་འདི་གསལ་བོ་ཞིག་མི་མང་ཚོ་ལ་ག་རེ་ཞུ་ཡ་ཡིན་ཟེར་ན། ད་ང་ཚོ་འདི་འདྲ་ཅིག་རྙོག་དྲ་བཟོས་བསྡད་པ་ཡིན་ན། ཨ་ནི་གྱོང་དེ་སྤྱི་པའི་ལ་རག་གི་འདུག་བ། ཨ་ནི་དེ་བོད་རིགས་སྤྱི་མཐུན་ཚོགས་རྒྱུན་ལས་ལས་ཐོག་རག་གི་མི་འདུག་བ། ཨ་ནི་མི་སྒེར་ཁ་ཤས་ལ་རག་གི་ཡོད་མ་རེད། དེ་ཡིན་དུས་ད་འདི་ང་ཚོ་ནིའུ་ཡོག་དང་ནིའུ་ཇར་སི་མི་མང་དེ་དུ་མི་གཉིས་འགྲོ་ཡག་གི་ལས་གཞི་ཅིག་བོད་རིགས་སྤྱི་མཐུན་ཚོགས་པ་བཟོས་ཡོད་ཡོད་རེད། དེ་ཡིན་དུས་དེ་རིང་འདི་ང་ཚོ་གི་ཐད་གཏོང་བཟོ་དགོས་ཡ་རྒྱུ་མཚན་དེ་ག་རེ་ཡིན་ཟེར་ན། ང་ཚོ་ནིའུ་ཡོག་དང་ནིའུ་ཇར་སི་གི་མི་མང་གི་སེམས་འཚབ་ཐོག་ནས་ང་ཚོ་གི་བཀའ་མོལ་ཅིག་ཞུ་གི་ཡོད་རེད་བ། དེ་ཡིན་དུས་སྐབས་18་པའི་གི་རྒྱུན་ལས་ཁོ་རང་ཚོ་གི་བསམ་བློ་གཏོང་ཡ་དཔེ་གལ་ཆེན་པོ་རེད་དྲན་ཡོད་དུས་མི་མང་ལ་བསམ་བློ་གཏོང་ཡ་ག་རེ་ཡིན་ཟེར་ན། ད་ལྟ་གོང་ན་སྤྱི་འཐུས་ཁག་གཉིས་གསུམ་དེ་ཚིག་དེ་རྒྱག་པ་རེད། སྤྱི་ཟླ་2་པ་དང་སྤྱི་ཟླ་3་པ་གི་དུས་དེ་སྔོན་མ་བུ་ཀིང་བྱས་ཚར་རྒྱུ་འདུག་བ། འོ་དེ་ཚོ་གི་ཚིག་དེ་རྒྱག་ཡ་སྐད་ཆ་ཁ་ཤས་གོ་ཡ་འདུག་ཟེར་བ། དེ་རིང་ད་དངོས་སུ་བྱུང་བསྡད་པ་དེ་འདི་ནང་ཆེན་25་གི་པར་རིས་དེ་རེད། དེ་ཡིན་དུས་ད་དེ་རིང་གི་དཔལ་འབྱོར་འདུག་དེ་ང་ཚོ་སྤྱི་ཁང་སྒོ་རྒྱག་རྒྱག་ཡས་རེད། ང་ཚོ་མི་མང་བོད་པ་ཚོ་ཚོགས་ཡོད་དུས་མི་གཞན་པ་སོ་སོ་ཧོ་ལ་ཡེར་འདུག་བ། ད་དེ་ནང་གཏོང་ཡ་མ་རེད། མི་གཞན་པ་ཧོ་ལ་བརླག་དགོས་ཡ་དེ་འདྲ་ཅིག་ཆགས་ཀྱི་ཡོད་རེད། ད་དེ་ཚོ་གནས་སྟངས་བལྟས་པ་ཡང་ཧ་ཅང་གི་དཔེ་ཐག་ཆོད་པོ། ཨ་ནི་ངས་ནི་ང་ཚོ་ཡིད་སྐྱོ་དགོས་ཡ་དེ་འདྲ་རེད། དེ་ཡིན་དུས་ད་དེ་བེ་རི་དེར་ངས་འབོད་སྐུལ་ཞུ་ཡ་དེ་ང་ཚོ་ད་མི་མང་ཚོ་གི་ནིའུ་ཡོག་ནིའུ་ཇར་སི་མི་མང་བསམ་བློ་གཏོང་ཡ་དཔེ་གལ་ཆེན་པོ་རེད་ཤག་ད་ང་ཚོ་གི་རྙོག་དྲ་དེ་འདི་འདྲ་ཅིག་ཆགས་པ་ཡིན་ན་མ་འོངས་པ་ལ་ང་ཚོ་བོད་རིགས་མི་མང་ཞིག་ནིའུ་ཡོག་གནས་སྡོད་དེ་ཚོ་ནང་ངས་ནི་གཅིག་གཅིག་ཕར་ཚུར་ལྟ་ཅིག་མི་ལོ་ལྟར་འགྲོ་དགོས་ཡ་དེ་འདྲ་གི་ཆགས་མ་སྲིད་པ་རེད་མི་འདུག་རེད་བ། ཨ་ནི་བོད་རིགས་སྤྱི་མཐུན་ཚོགས་པ་ཡིན་ན་བོད་རིགས་སྤྱི་མཐུན་ཚོགས་པ་གཉིས་ཆགས་མ་སྲིད་པ་རེད་མི་འདུག་བོད་རིགས་སྤྱི་མཐུན་ཚོགས་པ་གཉིས་ཆགས་པ་ཡིན་ན། ཨ་ནི་ད་ཞོག་མ་ད་ག་རེ་བྱེད་ཡ་ཡིན་ཟེར་ལ་ཡ་ར་བོད་རིགས་སྤྱི་མཐུན་ཚོགས་པ་གཉིས་ཆགས་པ་ད་གཉིས་ཕུན་ཚོགས་སྡེ་བཞི་ལ་རྙོག་དྲ་ཞིག་སླེབས་ཡ་ག་འོང་མ་སྲིད་པ་རེད་མི་འདུག་ད་བོད་རིགས་སྤྱི་མཐུན་ཚོགས་པ་གཅིག་དེ་སྤྱི་ཁོངས་བེད་སྤྱོད་གཏོང་དགོས། བོད་རིགས་སྤྱི་མཐུན་གཅིག་དེ་སྤྱི་ཁོངས་བེད་སྤྱོད་གཏོང་དགོས། ད་གཉིས་ཆགས་ཡ་ཉེན་ཁ་འདུག་དེ་འདྲའི་མ་སླེབས་གོང་སྔོན་ལ་ང་ཚོ་ག་རེ་དགོས་འདུག་ཟེར་ན། དེ་རྐྱེན་དང་རྒྱུ་རེ་གེ་དེ་སེལ་ཡ་ཐབས་ཤེས་རེ་གེ་དེ་བོད་རིགས་སྤྱི་མཐུན་ཚོགས་པ་སྐབས་18་ཁོ་རང་ཚོ་ལ་ཡོད་རེད་ཟེར། དེ་མོ་ཚད་ལྡན་བྱེད་ཡ་དེ་ཚད་ལྡན་བྱས་ནས་མི་མང་དགོངས་སེལ་ཞུ་ཚར་ཞུ་དེ་ད་ག་རང་ང་ཚོ་རྙོག་དྲ་འཇགས་ཚར་རེད། དཀའ་ངལ་སེལ་བ་རེད་བ། ད་འདི་མུ་མཐུད་ནས་ལྟ་བ་མཁྲེགས་འཛིན་བྱས་ནས་འདི་འདྲའི་ཅིག་གི་གར་ཚོ་གུང་ཁྲན་ཏང་གི་དམར་ཤོག་གི་དངོས་གནས་ཀྱི་ལྟ་བ་ནང་བཞིན་ལྟ་བ་མཁྲེགས་འཛིན། ནོར་ཐི་ཀོ་རི་ཡ་གི་ལྟ་བ་ནང་བཞིན་ལྟ་བ་མཁྲེགས་འཛིན། ཨ་ནི་ར་ཤི་ཡ་གི་པུ་ཏིན་ནང་བཞིན་དངོས་གནས་དྲང་གནས་ལྟ་བ་མཁྲེགས་འཛིན་བྱས་བསྡད་བསྡད་མཁན་གྱི་ལས་ཀ་འདི་ནང་བཞིན་ཅིག་ང་ཚོ་བོད་པ་གཅིག་གི་སྤྱི་ཚོགས་ནང་ལ་ཡ་ཁུག་ད་འདི་དགྲ་དགའ་གཉེན་སྡུག་ཟེར་ལ་ཡ་བྱས་རོགས། ད་ང་ཚོ་དགྲ་དགའ་གཉེན་སྡུག་ཟེར་ལ་ཡ་བྱས་དགྲ་བོ་རྒྱ་མི་ནས་དགའ་དགོས་ཡ། ང་ཚོ་བོད་པ་ནང་ཁུལ་ལ་དངོས་གནས་དྲང་གནས་བློ་ཕམ་བྱེད་དགོས་ཡ། ཨོ་དགྲ་དགའ་གཉེན་སྡུག་གི་ལས་ཀ་ཅིག་འདི་རྒྱ་གུང་ཁྲན་ཏང་གི་ལས་མ་དེ་ཡ། ང་རང་ཚོ་བོད་རིགས་སྤྱི་མཐུན་ཚོགས་པའི་འདི་སོགས་སྐབས་18་པ་འདི་སོགས་འདི་ལས་ཀ་འདི་བརྩི་འགྲོ་ཡ་དེ་ལ་ད་ཡང་ཚིག་མ་རེད། དངོས་གནས་ཤེས་མ་ཤེས་ཡ། ཕྱོགས་གཅིག་ནས་ལྟ་དགོས་ལ་ངོ་ཚ་དགོས་ཡ་ཅིག་རེད། ང་ཚོ་བོད་པའི་སྤྱི་ཚོགས་ནང་རེད་བ། ཡིན་ན་ད་འདིའི་རྒྱུན་ལས་དེ་ཐེངས་མ་གསུམ་ཁོ་རུ་སླེབས་ཚར། ད་ཡིན་ན་ཐེངས་མ་རེ་གཞུང་གཅིག་ལ་རྙོག་དྲ་མང་པོ་ཅིག་ཆགས་ཚར་རེད། ད་དེ་ཁ་སང་སྔ་མ་འགྲེལ་བཤད་མང་པོ་བརྒྱབ་ཚར་སོང་ང་། དེ་ཡིན་ད་ང་ཚོ་ནིའུ་ཡོག་དང་ནིའུ་ཇར་སི་གི་མི་མང་ཚོ་ག་རེ་དགོས་འདུག་ཟེར་ལ། ནིའུ་ཡོག་དང་བོད་རིགས་སྤྱི་མཐུན་ཚོགས་པའི་སྐབས་18པ་གི་འདི་མཚན་རྟགས་མ་བརྒྱབ་བར་དེ་ལ་ང་ཚོ་རྩ་བ་ཉིད་ནས་བཞག་རྒྱུ་མི་འདུག་ཟེར། འདི་ང་ཚོ་ངེས་པར་དུ་ཁོ་རང་མཚན་རྟགས་མ་བརྒྱབ་བར་དུ་ང་ཚོ་ག་རེ་བྱེད་དགོས་ཐུག་ལ་ང་ཚོ་བྱེད་དགོས་ཀྱི་རེད་ཟེར། ནིའུ་ཡོག་མི་མང་ཚོ་དེ་ཡིན་གཅིག་མིན་གཅིག་ཧ་གོ་གི་རེད་ད། ད་ང་ཚོ་གཅིག་གཉིས་རྒྱལ་པོ་སྐད་ཆ་བཤད། ཁ་སྙན་པོ་བཤད། ད་གཅིག་རེད་ཉོ་གི་མ་གཉིས་རེད་དཀའ་ངལ་འཕྲད་གི་ཟེར་རྒྱུ་ཡོད་པ་སྐད་ཆ་མ་རེད། དེ་སྐད་ཆ་མ་རེད། འདི་གི་ལུགས་སྲོལ་དེ་གཅིག་དེ་གཅིག་སླེབས་པ་རེད། རྒྱ་མི་གུང་ཁྲན་ཡིན་དུས་ཙམ་གྱི་ང་ཚོ་ལུགས་སྲོལ་གཅིག་སླེབས་ཀྱི་ཡོད་རེད། སོ་སོ་ནང་ཁུལ་ང་ཚོ་རྒྱ་གུང་ཁྲན་ད་གཅིག་འགྲིག་མི་འདུག་གཉིས་འགྲིག་མི་འདུག་གསུམ་འགྲིག་མི་འདུག་ལབ་ཡོད་ར། ཕར་མཛུབ་བཙུགས་ར། ད་ང་ཚོ་ནང་ཁུལ་ནས་བྱས་རྒྱ་མིས་མཛུབ་བཙུགས་ས་མེད་པ་ཆགས་ཀྱི་འདུག་ང་ཚོ་དེ་ངོ་ཚ་ཡ་ཞིག་རེད་ཤག་ང་ཚོ་དངོས་གནས། དཔེ་ངོ་ཚ་ཡ་རེད། དེ་མིང་ལ་བཤད་མ་ཤེས་ཡ་དེ་འདྲ་རེད་ཤག་རེད་བ། དེ་ཡིན་ད་ང་ཚོ་མི་མང་ཡོངས་སུ་རྫོགས་པ་དེ་རུ་བ་མི་མང་དཔེ་མང་པོ་སླེབས་ཤག་དངོས་གནས་600 700 800ཅིག་སླེབས་ཡིན་ས་རེད། ཁོང་ཚོ་དེ་རྒྱབ་སྐྱོར་བྱེད་དཔེ་མང་པོ་སླེབས་ཤག་རེད་བ། དེ་ཡིན་དུས་ཨ་ནི་སང་ཉིན་ཕྱི་ཟླ་དང་པོ་གི་ཏ་རིག་22ལ་ཨ་ནི་དེ་ཚོ་བུད་མེད་ཚོགས་པ་འགོ་ཁྲིད་ནས་ཨ་ནི་མི་མང་འདུ་ཁང་ཅིག་བྱེད་ཀྱི་ཡོད་རེད་ཡོད་ལ། ཁ་སང་བུད་མེད་ཚོགས་པའི་གི་ཁྲི་སི་མ་སི་གི་དགུང་ཟླ་པར་ཊི་གཏོང་ཡ་དེ། འོ་དེ་ཚོ་ལ་ཨ་ནི་འོང་ཉག་ཡོད་ཚོ་ཕེབས་ཐུབ་པ་ཡིན་ན་རྣམ་པ་ཚོ་དེ་ཉིན་པ་དེ་ཁོ་རང་ཚོ་འོང་སྐད་ཆ་གསལ་བོ་ཅིག་ཆགས་འགྲོ་གི་རེད་དྲན་གི་འདུག་ཨ་ནི་ངས་མཐའ་མ་དེ་འདྲ་ཞུ་ཡ། ད་འདི་ང་ཚོ་འདི་རེད། དེ་དུས་ནང་ཆེན་སྙན་ངག་ཅིག་མཐོང་བ་རེད། དེ་འཐེན་དགོས་ཡ་རྒྱུ་རྐྱེན་ག་རེ་ཟེར། བོད་རིགས་སྤྱི་མཐུན་ཚོགས་པ་དེ་ཐག་གཅོད་དེ་ལ་ངོ་རྒོལ་ཡོད་ཟེར་འཐེན་པ་རེད། དེ་མི་མང་ཚོ་དེ་བསམ་བློ་འཁོར་གི་རེད། ད་འོང་སྤྱི་ཁོག་ནང་མ་གཏོགས་ཁོང་ཚོ་སྡུག་ཅག་གཅིག་གཉིས་སྡུག་ཅག་རེད་སྐད་ཆ་བཤད་ཡ་ཅག་རོ། དེ་སྐད་ཆ་དེ་ང་ཚོ་ཚུར་ལོང་ནོར་གྱི་ཡ་མ་རེད་དྲན་གི་འདུག་རེད་བ། ཚུར་དུ་ནང་ངོ་ཤེས་པ་ཐོག་ནས་ཨ་ནི་ང་ཚོ་སྐད་ཆ་ག་རེ་ཡང་བཤད། ཨ་ནི་དེ་བྱས་པ་ཡིན་ན་ཨ་ནི་ང་ཚོ་སྤྱི་ཚོགས་ལ་ཕན་ཐོགས་ཡ་ཅིག་ཡོད་རེད། ལགས་སོ། ཨ་ནི་ད་ག་རང་ཡིན། ཐུགས་རྗེ་ཆེ།